ཞུ་གི་ཡོད་རེད། མཁྱེན་མཁྱེན་ཞུ་གི་ཡོད་རེད། རྗེས་མ་ག་རེ་མིན་གྱི་བཀའ་མོལ་དེ་འདྲ་ཟེར་ན་ཐང་། བཀའ་མོལ་ཡག་པོ་གནང་དང་། ཞེ་ས་ཐོག་ནས་གནང་དང་། ང་ཚོའི་རྩ་ཆེའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ལ་དང་། ཧེ་སློབ་ཕྲུག་ཚོ། བཀའ་མོལ་ཡག་པོ་གནང་དང་། སློབ་ཕྲུག་ཚོ། བཀའ་མོལ་ཡག་པོ་གནང་དང་། ནང་ཁུལ་ལ་ག་རེ་ཞུ་གི་ཡོད་རེད། གཤམ་གཤམ་ཞུ་གི་ཡོད་རེད། ཁ་ལ་ག་རེ་ཞུ་གི་ཡོད་རེད། གཞས་གཞས་ཞུ་གི་ཡོད་རེད། རྗེས་མ་ག་རེ་མིན་གྱི་བཀའ་མོལ་དེ་འདྲ་ཟེར་ན་ཐང་། བཀའ་མོལ་ཡག་པོ་གནང་དང་། ཞེ་ས་ཐོག་ནས་གནང་དང་། ང་ཚོའི་རྩ་ཆེའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ལ་དང་། ཧེ་སློབ་ཕྲུག་ཚོ། བཀའ་མོལ་ཡག་པོ་གནང་དང་། སློབ་ཕྲུག་ཚོ། བཀའ་མོལ་ཡག་པོ་གནང་དང་། སློབ་ཕྲུག་ཚོ། བཀའ་མོལ་ཡག་པོ་གནང་དང་། འོ་ཡ། སློབ་ཕྲུག་ཚོ། ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། ཚིག་གྲུབ་བཟོས། འོ་ད་ང་ཚོའི་འདི་སྦྱོང་ཚན་དང་པོ་དེ་ག་རེ་ཟེར་ན་ཚིག་གྲུབ་བཟོ་ཡ་ཡིན་ད། ཚིག་གྲུབ་བཟོ་ཡ་གི་ཚིག་ག་རེ་རེད་ཟེར་ན་དེའི་འོག་དེ་ལ་ཡ། ད་ཅི་སྦྱངས་མ་ཐག་པའི་སློབ་ཚན། ཨ་ནི་རྒྱུན་སྤྱོད་ཞེ་ས། བཟའ་བཏུང་གི་ཞེ་ས་ཟེར་བྱ་བ་འོ་དེའི་ནང་ལོགས་ཀྱི་ཞེ་ས་དེ་གས་ནས་ཨ་ནི་ཞེ་ས་ཁག་ལྔ་ཙམ་ཅིག་མར་བཏོན་བྱས་དེ་གས་ཚིག་གྲུབ་བཟོ་ཡ་ཡིན་ད། ཨ་ནི་ཞེ་ས་ཁག་ལྔ་དེ་ག་རེ་ག་རེ་ཟེར་ན་གསོལ་ཞིབ། གསོལ་ཞིབ་ལབ་ན་ག་རེ། རྩམ་པ་ལ་ཟེར་གྱི་ཡོད་པ་གསོལ་ཞིབ། འོ་ད་ཁ་དོག་ཁ་དོག་ད་འདི་ཕལ་སྐད་རེད་བ། ཞེ་ས་དང་ཕལ་སྐད་མཉམ་དུ་འདྲེས་བྱས་པ་རེད་ད། གསོལ་ཞིབ་ལབ་ན་རྩམ་པའི་ཞེ་ས་བྱས། ཁ་དོག་ལབ་ན་ཡང་ང་རང་ཚོས་ཏོག་ཏོག་བྱས་ཟ་ཡ་བྱེད་པ་འོ་འདི་ཨ་ནི་ཕལ་སྐད་བྱས། སེ་བན། སེ་བན་ཟེར་ན་ཕལ་སྐད་བྱས། ཤ་ཁུ། ཤ་ཁུ་ཟེར་ནའི་ཕལ་སྐད་བྱས། ད་ཡང་ཞེ་ཚལ། ཞེ་ཚལ་ལབ་ན་ཨ་ནི་ཚོད་མའི་ཞེ་ས་ཡིན་པ། ཚལ་གྱི་ཞེ་ས་དེ་ཡིན་པ། འོ་དེ་གས་ལ་ཁྱེད་རང་ཚོའི་ངོས་ནས་ཚིག་གྲུབ་ཐུང་ཐུང་རེ་བཟོ་ཡ་ཡིན་ད། འདི་དང་པོ་དེ་བྱས། སྦྱོང་ཚན་གཉིས་པ། མིང་རྣམས་ཞེ་སའི་ཐོག་བྲིས། འོ་དེ་གཤམ་དེ་ལ་ཡང་མིང་ཁག་ཁ་ཤས་སྤྲད་བཞག་རེད། དེ་གས་འདི་ད་ད་ལྟ་སློབ་ཚན་སྦྱངས་ཚར་སོང་ཙང་ཁྱེད་རང་ཚོ་ཀླད་པའི་ནང་ལ་སོས་པ་སོས་པ་བསྡད་ཡོད་རེད་པ། འོ་འདི་བྱས་བྱས་དེ་གས་ཀྱི་ཞེ་ས་དེ་ཚུར་ཕྱོགས་ངོས་ཀྱི་ཐིག་ནང་དེ་བྲིས་ཡ་ཡིན་ད། ག་རེ་ག་རེ་ཡིན་མིན་ཁྱེད་རང་ཀློག་གིན་ཀློག་གིན་བྲིས་ཡ་བྱས། ཞེ་ས་ལ་བསྒྱུར་དགོས་ཡག་གི་ཚིག་ཁྱོན་བསྡོམས་ཚིག་བརྒྱད་ཡོད་རེད། འདི་གས་དེ་ངས་ཀློག་མི་དགོས་བྱས། ཡང་ཚོ་ཀློག་གིན་ཀློག་གིན་ལ་ཨ་ནི་དེ་ཞེ་སའི་སྒང་ནས་ཕར་བྲིས་ཡ་ཡིན་ད། འོ་འདི་གཅིག་བྱས། ད་འདི་སྦྱོང་ཚན་གཉིས་པ་དེ་བྱས། ད་དེ་སྦྱོང་ཚན་གསུམ་པ་དེ་གཟིགས་ཨ། སྦྱོང་ཚན་གསུམ་པ། ཞེ་ཚིག་རྣམས་ཕལ་སྐད་ཐོག་བྲིས། ད་ཡང་གོ་དོན་ལོག་ཡ་རེད་ད། ད་ཅིའི་ང་ཚོས་ཨ་ནི་ཕལ་སྐད་ཚིག་བརྒྱད་ཞེ་སའི་ཐོག་ཚུར་བསྒྱུར་བ་ཡིན་པ། ད་ཡང་ཞེ་སའི་ཐོག་གི་ཚིག་བརྒྱད་ཅིག་ཕར་ཕལ་སྐད་སྒང་ལ་ཕར་བསྒྱུར་ཡ་ཡིན་ད། འོ་དེ་གས་དེ་མར་ཀློག་གིན་ཀློག་གིན་བྱས་ག་རེ་ག་རེ་ཡིན་མེད་དེ། ད་འདི་སྦྱངས་བྱས་ག་རེ་ཁྱེད་རང་ཞེ་ས་དང་ཕལ་སྐད་ཨ་ནི་ག་འདྲས་ཤེས་ཀྱི་འདུག་ད་གང་ལྟར་ཕལ་སྐད་ནང་ལ་ཡོད་པའི་ཚིག་དེ་གས་ཞེ་སའི་ཐོག་ལ་ག་འདྲས་ཤེས་ཀྱི་འདུག་འོ་འདི་ལྟ་ཡ་དེ་དམིགས་ཡུལ་དེ་འདི་ད་གང་ལྟར་ཞེ་ས་ག་ཚད་ཤེས་འདུག་ལྟ་ཡ་དེ་ཡིན་ད། འོ་འདི་བྱས་བྱས་དེ་ཚིག་དེ་བརྒྱད་བརྗོད་རེད། དེ་གས་ཚུར་ཕལ་སྐད་ལ་བསྒྱུར་ཡ་བྱས། འོ་འདུག་བྱས་སྦྱོང་ཚན་གསུམ་པ་དེ་འདུག་འགྲིག་པ་བྱས། སྦྱོང་ཚན་བཞི་པ། པར་རིས་ལས་བཟའ་བཏུང་གང་ཡིན་ངོས་བཟུང་སྟེ། དེའི་ཞེ་ས་བྲིས་ལབ་རེད། ད་དེ་པར་དེ་ད་ཕལ་ཆེར་ཁྱེད་རང་ཚོས་འདུག་མ་ཟིན་སྤུ་གུ་ཆུང་ཆུང་ཚོས་ད་ཕལ་ཆེར་དེའི་ནང་ལ་ངོ་ཤེས་པ་ཞེ་དྲག་ཡོད་རྒྱུ་མ་རེད། འདི་བོད་ནང་གི་ད་སྔོན་མ་འཚར་ལོངས་བྱུང་བསྡད་པའི་སྤུ་གུ་དེ་ཚོས་བལྟས་པ་ཡིན་ན་ཏོག་ཙམ་ངོ་ཤེས་ཀྱི་རེད། བྱས་ཙང་ཁྱེད་རང་ཚོ་འདི་གས་དེ་བལྟས་བྱས་ཨ་ནི་དེའི་ནང་ལོགས་ལ་ག་རེ་ག་རེ་ཡིན་པ་འདི་གས་དེ་ཁྱེད་རང་གིས་ཧ་གོ་བ་གོ་བ་བྱས། ཧ་མ་གོ་བ་དེ་གས་མི་རྒན་པ་ཚོ་ལ་ཡ་ ཉམས་མྱོང་ཅན་གྱི་མི་རྒན་པ་ཚོ་ལ་ཡ་བཀའ་འདྲི་གནང་གི་གནང་གི་བྱས་བྱས་འདི་ག་རེ་རེད་འདི་ག་རེ་རེད་བྱས། འདི་གཅིག་རེད་མ་རེད་བྱས། ཁྱེད་རང་གིས་གོ་མ་མྱོང་བའི་ཅིག་རེད་འདུག་ན་འོ་འདི་ག་འདྲས་ཡོད་རེད་སྐད་ཆ་དྲིས་ཡ་བྱས། འདི་ཞེ་ས་དེ་ག་རྩད་བཅད་ཡ་བྱས། གལ་སྲིད་ཁྱེད་རང་གིས་ཨ་ནི་མཐོང་མྱོང་བ་དང་གོ་མྱོང་བའི་རིགས་ཅིག་ཡིན་ན་འདི་གས་དེ་ཕལ་སྐད་དེ་སྐད་ཆ་དྲིས་ཚར་སོང་ན་ཁྱེད་རང་རང་གིས་ཞེ་སའི་ཐོག་ལ་བསྒྱུར་ཐུབ་འདུག་གས་ཟེར་ཡ་ཡིན་ད། འོ་འདི་སྦྱོང་ཚན་འདི་སྦྱོང་ཚན་བཞི་པ་དེ་ཡིན། འོ་འདི་འདྲས་བྱས་བྱས་ཨ་ནི་ད་རེས་ཀྱི་ཨ་ནི་བཟའ་བཏུང་གི་ཞེ་སའི་སློབ་ཚན་དང་སྦྱོང་ཚན་འདི་གས་འདུག་བྱས་ཚར་བྱས། འོ་ལ། ད་འདུག་བྱས་བྱས་ང་ཚོ་ཨ་ནི་བཟའ་བཏུང་གི་ཞེ་ས། བཟའ་བཏུང་གི་ཞེ་ས་ལབ་དུས་ཞལ་ལག་མཆོད་དུས་ཙམ་པ་གི་གཅིག་གི་ད། ཞེ་ས་མང་པོ་ཞིག་རྒྱག་ཡ་འདུག་ང་ཚོ་བོད་པའི་ནང་སྤྱིར་བཏང་གི་ང་ཚོ་བོད་སྐད་ནང་ལ་ཨ་ནི་བོད་སྐད་ལ་ཡ་སྤྱིར་བཏང་གི་ཅིག་ག་རེ་ཟེར་རེད། དམའ་པོ་ལ་སྐད་ཆ་བཤད་ཡ་ཅིག་འབྲིང་ལ་སྐད་ཆ་བཤད་ཡ་ཅིག་མཐོ་ལ་སྐད་ཆ་བཤད་ཡ་ཅིག་འདི་འདྲའི་རིམ་པ་རེ་མོ་ནས་གསུམ་ཙམ་ཡོད་རེད་པ། ད་འདིའི་ནང་ལོགས་ནས་ཞེ་ས་ལབ་དུས་ཏོག་ཙམ་ཡ་ཕ་ནང་ངོ་དེ་ལ་གུས་ཞབས་བྱས་བྱས་ཨ་ནི་བཀའ་མོལ་གསུང་སྟངས་དེ་ལ་ཞེ་ས་ལབ་དགོས་རེད། ད་དེ་བྱེད་དུས་མི་རྒན་པ་ཁྱེད་རང་གི་རྒན་ལགས་དང་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་དང་ཞིག་ལ་ཡ། ཨ་མ་ལགས་ལྟོ་ཟོ་ལབ་ན་ལན་པོ་འདུག་གས། ལན་པོ་མི་འདུག་ཨ། བྱས་ཙང་ཞལ་ལག་མཆོད། གསོལ་ཚིགས་བཞེས། འདྲ་མ་འདྲ་ཡོད་རེད་པ། དེ་ཚོའི་གྲས་དེ་ག་རེ་སེམས་ཀྱི་གཏིང་ནས་དགའ་གི་ཡོད་པ་དེ་ངས་འདི་ངའི་སློབ་ཚན་ནང་ལས་ཞུ་མྱོང་བ། སེམས་ཀྱི་ནང་ནས་ཕ་གི་ལ་ཡ་བརྩེ་བ་དང་གུས་ཞབས་ཡོད་པ་དེ་ཕྱི་ལོགས་ནས་རྣམ་འགྱུར་གྱི་ཐོག་ནས་མཚོན་ཡག་གི་དོན་དག་ལ་ཡ་ཞེ་ས་སྐྱོན་གྱི་ཡོད་རེད། འདི་སྐྱོན་དུས་ཞེ་ས་ལབ་དུས། སེམས་གཏིང་ནས་ཕ་ཆང་ངོ་དེར་གུས་ཞབས་བྱེད་སའི་ས་ཅིག་ལ་བརྩིས་བྱས་ཞེ་ས་ཟེར་ལབ་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཞེ་ས་རྒྱབ་སའི་ཡུལ་དེ་ལ་ཡང་སེམས་གཏིང་ནས་ཕ་ནང་ངོ་ལ་ཡང་བརྩི་བཀུར་གུས་བཀུར་དེ་འདྲས་ཞིག་དགོས་ཀྱི་ཡོད་རེད་ད། དེ་མེད་ན་ཞེ་ས་ཆགས་ཀྱི་མ་རེད་ད། ག་རེ་ཟེར་ན་རྫུན་མ་ཆགས་ཀྱི་རེད། ཞེ་ས་ཟེར་དུས། ཞེ་གཏིང་ནས། ཞེ་ཟེར་ན་སེམས་གཏིང་ནས་ཟེར་དགོས་རེད་པ། སེམས་གཏིང་ནས་ཕར་ཚུར་གུས་ཞབས་བྱེད་ས་དེ་གུས་བཀུར་བྱེད་ས་དེ་ལ་ཨ་ནི་བཀའ་མོལ་ཞུས་པ་དེ་ལ་ཞེ་ས་ལབ་དགོས་རེད་པ། ཁྱེད་རང་ཕ་ཆང་ངོ་ལ་བརྩི་བཀུར་མེད་པ་བྱས་ཨ་ནི་ཞེ་ས་བརྒྱབ་ཡིན་ན་དེ་ཞེ་ས་རེད་མི་འདུག་བ། ཨ་ནི་སྐྱག་རྫུན་བཤད་ཀྱི་འདུག་བ། སྐྱག་རྫུན་བཤད་པ་ཡིན་ན་ཡག་པོ་ཡོད་མ་རེད་པ། མི་སྡུག་ཅག་རེད་པ། དེ་ཡིན་དུས་ཙམ་པ་ལ་སེམས་གཏིང་ནས་ཕ་ནང་ངོ་དེ་ལ་ཡ་གུས་ཞབས་ལྡན་པའི་ཐོག་ནས་ཨ་ནི་ཞེ་ས་གནང་ཡ་དེ། དུས་རྒྱུན་དུ་ནས་ཞེ་སའི་ཚིག་དེ་ཚོ་གང་མང་མང་བེད་སྤྱོད་གནང་བ་ཡིན་ན་ཡག་པོ་ཡོད་རེད། རེད་བ། ཁྱེད་རང་ལས་དགུང་ལོ་མཐོ་བ། ཁྱེད་རང་ལས་ཡོན་ཏན་ཆེ་བ། འོ། དེ་འདྲས་ཀྱི་མི་ལ་ཡ་ཨ་ནི་ཏན་ཏན་ཞེ་ས་གནང་བ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། འོ་འདུག་བྱས་ད་དེ་རིང་སློབ་ཚན་འདུག་ཚར་རེད། ང་ཚོ་ཞེ་སའི་སློབ་ཚན་དེ་ཡག་པོ་ཞེ་དྲག་ཤེས་པའི་རེ་བ་དང་ཡིད་ཆེས་ཡོད། ཨ་ནི་འདི་གས་དེ། དུས་རྒྱུན་དུ་ནས་འཚོ་བའི་ནང་ལ་ཁྱེད་རང་ཚོ་ཞལ་ལག་མཆོད་ག་དེ་གོ་བ་ཕེབས་དུས་ཙམ་པ་ལས་ཨ་ནི་བེད་སྤྱོད་ཡག་པོ་གནང་བ་ཡིན་ན་ཡག་ཐོག་ཡག་བརྩེགས་བྱས་བྱས་ཁྱེད་རང་ཡར་རྒྱས་འགྲོ་གི་རེད། འོ་འདུག་ཟིན་ད་ཡང་གཞུག་གུའི་སློབ་ཚན་ནང་ལ་ང་ཚོ་མཇལ་ཡོང་། འོ་བཀྲ་ཤིས་བདེ་ལེགས།